ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ད་ད་ལྟ་ང་ཀོ་ལི་གྷལ་གཞིས་ཆགས་ཀྱི་ང་རང་ཚོ་གི་ད་རྐང་རྩེད་སྤོ་ལོའི་ཐང་སྟེང་ལ་ང་འདུག་ད་ལྟ་སླེབས་བསྡད་ཡོད་རེད་བ། ཨ་ནི་ད་ད་ལྟ་ཁོ་ཚོ་གི་ཁ་སང་འདི་སྔོན་ལ་ངེད་ཀྱི་བརྙན་ཐུང་ཞིག་བཟོས་ཡོད་རེད་བ། དེ་ནས་བཞིན་ད་ལྟ་བར་དུ་ཨ་ནི་ཁོ་ཚོ་གི་ད་པྲོ་གྷེ་སི་ག་ཚོད་ཆགས་ཡོད་མེད་རེད་བ། ཨ་ནི་ལས་ཀ་ག་ཚོད་བྱས་ཡོད་མེད་དེ་ངས་ད་ལྟ་བརྙན་ཐུང་ནང་ལ་སྟོན་གི་སྟོན་གི་བྱེད་དགོས་རེད་བ། འདི་བྱས་ཨ་ནི་འདི་གི་ཆ་ལ་ད་ལྟ་དེ་རྦ་རླབས་12ཅིག་འདུག་སྒར་བཞག་ཡོད་རེད། རྦ་རླབས་12། རྦ་རླབས་12ལ་རེད་བ། ཨ་ནི་རྦད་ཁོ་ར་གྷ་རའུན་ཌི་གང་ཚ་ཅིག་གྷ་རའུན་ཌི་ཕྱེད་ཀ་ལྷག་ཅིག་ད་གང་ཚ་ཅིག་འདི་ཆགས་བསྡད་ཀྱི་འདུག་གློག་ཡོད་དཔེ་མི་སྲིད་ཡག་པོ་སླེབས་ཀྱི་འདུག་བ། ད་ལྟ་ངས་རྒྱ་གར་དེ་ལ་སྐད་ཆ་དྲིས་ཏེ་ད་ཕལ་ཆེར་ཤོར་ལ་ཏིས་རྦ་རླབས་ཉུང་བཏང་གི་འདྲ་པོ་སླེབས་ཀྱི་འདུག་བ། རྦ་རླབས་12ཀྱི་ཡོད་འདི་གམ་སླེབས་ཀྱི་འདུག་ད་ཕར་ཕྱོགས་ལེན་ལ་པོལ་དྲུག་ཡོད་རེད། ཨ་ནི་ཕར་ཕྱོགས་ལེན་ལ་པོལ་དྲུག་ཡོད། དྲུག་གཉིས་12ཆགས་བསྡད་ཀྱི་འདུག་བ། དེ་ནས་ཡིན་ཙང་རྦ་རླབས་གཅིག་ལ་ནི་འདི་འདྲའི་ཡོད་ཆེན་པོ་འདི་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ཀོ་ལི་གྷལ་གཞིས་ཆགས་ཀྱི་ད་རྐང་རྩེད་སྤོ་ལོའི་གི་རྩེད་ཐང་དེ་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་འདྲ་ཡིན་ཙང་ད་འདི་ལ་ནི་ཚང་མ་ལོ་རྒྱབ་སྐྱོར་བྱས། ཨ་ནི་ལའིཀ་ཀོ་མེན་ཊི་ཤེར་དེ་གང་མང་མང་བྱེད་རོགས་བྱེད་ལབ་ནི་ཞུ་ཡ་ཡིན་རེད་བ། ཨ་ནི་བརྙན་ཐུང་ད་ལྟ་ངས་འདུག་བཞིན་མུ་མཐུད་ཆ་ལ་སྟོན་དགོས་ལབ་ནི་ཞུ་ཡ་ཡིན། ལགས་སོ། ཡ་ཨ་ནི་ད་ད་ལྟ་ལས་གཞི་འདི་འགྲོ་ནི་འགྲོ་བཞིན་པ་འདུག་ཆགས་བསྡད་ཀྱི་ཡོད་རེད་བ། ལས་ཀ་པུ་ར་ད་ལྟ་པྲོ་གྷེ་སི་འགྲོ་བསྡད་ཀྱི་ཡོད་རེད་ད་ལྟ་རེད་བ། ད་རྒྱ་གར་ད་ལྟ་ལ་ཡ་ལ་ཞག་མ་གསུམ་གྱི་ནང་ལ་རྦ་རླབས་སྒར་ཚར་ཡས་ཀྱི་ཁོ་རང་ཚོ་གི་དེ་འདྲའི་འདྲ་བོ་ཞིག་ང་ལ་འདུག་ལབ་སོང་བ། ད་ལྟ་རྒྱ་གར་དེ་ཚོ་ཕ་ག་བསྡད་ཤག་ཕ་ག་ད་ལྟ་ཁ་ལག་ཟ་རྒྱུ་ཞེ་མེད་བཏང་ནས་བསྡད་བསྡད་ཤག་དེ་བྱས་ཨ་ནི་འདི་ག་རང་ཡིན། ཨ་ནི་བརྙན་ཐུང་མུ་མཐུད་ནས་ཡོད། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཟེར་ལན་ཞུ་ཡས་ཡིན། ཀོ་ལི་གྷལ་གྱི་སི་པོར་ཊི་ཀ་ལབ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་དངུལ་གྱི་ཐོག་ལ་ཏོག་ཙམ་རྒྱབ་སྐྱོར་གནང་རོགས་གནང་ཟེར་ལན་ཞུ་ཡས་ཡིན། ཐུགས་རྗེ་གནང་། ཡ་ད་ད་ལྟ་ཐང་སྟེང་ལ་འདུག་སླེབས་བསྡད་ཡོད་བ། ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རྩེད་ས་ལ་ད་ཁ་སང་ནི་ལས་གཞི་འགྲོ་བསྡད་ཡོད་རེད་བ། ད་ལྟ་འདྲ་བོ་བྱས་ན་ད་ད་ལྟ་རྒྱ་གར་དེ་གི་ཚ་ལ་རྒྱག་བསྡད་ཤག་ཚ་ལ་རྒྱབ་བྱས་ད། ད་ག་ལེ་ག་ལེ་དེ་པོལ་དེ་ཡང་གཅིག་སྒང་གཅིག་ཡང་བླངས་དགོས་རེད་བ། ཁ་སང་ཉེ་ཆར་གཅིག་བླངས་བཞག་རེད་བ། འདི་སྒང་ལ་ཡང་བསྐྱར་གཅིག་བླངས་དགོས་དུས་ག་ནི་ཚ་ལ་ཡག་པོ་མ་རྒྱག་པ་འདྲ་བྱས་ན་ཡང་མ་འོངས་པ་དཀའ་ངལ་འཕྲད་སྲིད་པ་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་པོལ་གཅིག་སྒང་གཅིག་བླངས་ཡ་བྱས། ཨ་ནི་ཚ་ལ་རྒྱག་ཡ་བྱས། ད་ང་ཚོ་བིའུ་དེ་ང་རང་ཚོ་དེ་བུདྡྷ་ཊེམ་པལ་བཟོ་ས་གི་བིའུ་དེ་དེ་ཆགས་བསྡད་ཡོད་རེད། ཕོ་བྲང་གི་བ་དེ། དེ་ནས་ངེད་ཀྱི་ད་བིའུ་དེ་ཏིས་ཏིས་ངས་སྟོན་བཞག་ཡོད་རེད་བ། དེ་ནང་བཞིན་ད་ཐང་སྟེང་ལ་ད་ཚ་ལ་རྒྱབ་བསྡད་པའི་སྐབས་ལ་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་དེའི་ཆ་ལ་ད་ལྟ་ཨ་ནི་མེ་ཤིན་དེ་ལྕགས་གཅིག་སྒང་གཅིག་ཡར་བླངས་དགོས་དུས་ག་ནི་ད་མི་གིས་བླངས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་མེ་ཤིན་འདུག་སྐད་བཏང་བྱས། ཨ་ནི་ལྕགས་གཅིག་སྒང་གཅིག་བརྒྱབ་བྱས། ཨ་ནི་ཚ་ལ་བརྒྱབ་བྱས། མེ་ཤིན་དེ་ཚ་ཚང་ཅིག་འདུག་སླེབས་བསྡད་ཡོད་རེད། ད་ལྟ་ད་ལྟ་ལས་ཀ་བྱེད་ནི་བྱེད་བཞིན་པ་ག་ལ་རེད་ཤག་ད་ལྟ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་གོ། ཨ་ནི་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་དགོས། ཨོ་ད་འདི་ང་ཚོ་སི་པོར་ཊི་ཀ་ལབ་ཀྱི་སི་ཊེཇ་དེ་ཆགས་བསྡད་ཡོད་རེད་དེ། བོད་ཀྱི་དར་ཆ་ཆེན་པོ་ཅིག་འདུག་འདུག་བ། དེ་ནང་བཞིན་ད་དེ་ནི་མར་ཅ་ལག་དེ་ཚོ་འདུག་མར་ད་ལྟ་མར་བཀྲམ་བཞག་ཡོད་རེད། སྔོན་མ་ང་ཚོ་ཤིང་སྡོང་བཏབ་པ་རེད་དེ། ཤིང་སྡོང་དེ་ཚོ་དཔེ་མི་སྲིད་ཡག་པོ་སྐྱེས་བསྡད་འདུག་གྲིབ་ནག་དཔེ་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ཡ། ཨོ་ད་འདི་རྒྱ་གར་གཉིས་དེ་ང་ཚོ་གི་འདི་རེད། ད་ལས་ཀ་བྱེད་མཁན་ཚ་ལ་རྒྱག་མཁན་རེད། ལྕགས་ཝེལ་ཌིང་བྱེད་མཁན་དེ། ད་ད་ལྟ་ཁོ་གཉིས་བྷི་རེག་ཕ་སི་ཟ་ག་འགྲོ་ལབ་སོང་། ཞོགས་ཇ་ཟ་ག་འགྲོ་ལབ་སོང་། ང་ཚོ་གཞིས་ཆགས་ཀྱི་བིའུ་འདྲ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། སྤོ་ལོ་རྩེ་ས་འདུག་པར་རྒྱག་དུས་ག་ནས། འགྲོ་བ་དེ་ད་པོལ་དེ་ཚོ་མཐོང་དེ་པོལ་གནང་རྒྱུ་རེད་དེ་ཚོ། པོལ་ད་ཕར་ཕྱོགས་ལེན་ལ་དྲུག་བྱས། ཚུར་ཕྱོགས་ལེན་ལ་དྲུག་བླངས་བཞག་རེད་ད་ལྟ། ཨོ་ད་དེ་ཀེ་རེན་དེ་ང་ཚོ་གི་ཁ་སང་ཉེ་ཆར་པོལ་ཅིག་བླངས་བཞག་རེད་བ། ས་ནས་ཡ། ད་ད་ལྟ་དེ་ཀེ་རེན་དེ་སླེབས་བྱས། ཨ་ནི་ད་དེའི་སྒང་ལ་ཡང་བསྐྱར་པོལ་ཅིག་བླངས་དགོས་རེད་བ། འདི་ག་ནི་ལྕགས་དེ་ཚོ་མེ་ཤིན་ད་འདུག་འཁྱེར་འགྲོ་བྱས། ཨ་ནི་འདི་སྒང་ལ་ཡ་ལྕགས་སྔོན་མ་བླངས་རྒྱུ་བྱས་རེད་བ། འདི་སྒང་ལ་བཞག་བྱས། འདི་ནི་ཡ་ཚ་ལ་བརྒྱབ་བྱས་འདུག་བཟོས་རེད། ཨོ་ད་འདི་ མེ་ཤིན་འདི་ལས་ཀ་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། མེ་ཤིན་འདི་མེད་ན་འོ་ནི་མི་གིས་འཇོན་ཡ་འདི་འདྲ་མི་འདུག་ད། ད་པོལ་འདི་ཡ་ག་ལེ་ག་ལེ་བྱེད། ཨ་ནི་ཡར་ལངས་ཀྱི་རེད་བ་ད། གཅིག་སྒང་གཅིག་བཞག་དགོས་ར། ཡག་པོ་མ་བཞག་པ་འདྲ་བྱས་ན་མར་ཟར་ཁ་བྱས་ན་དཔེ་ཟ་གི་རེད་བ། ལས་ཀ་བྱེད་ཀྱིན་ཡོད་རེད། དེ་འདྲ་ཡིན་ཙང་ད་པོལ་འདུག་ལྕགས་དེ་ཚོ་འདུག་འཁྱེར་ནས་འགྲོ་བྱས་ནི་ད་གཅིག་སྒང་གཅིག་ལངས་ཀྱི་རེད་ག་ལེ་ག་ལེ། མེ་ཤིན་འདི་མེད་པ་འདྲ་བྱས་ན་ནི་ལས་ཀ་མི་འདུག་ད་ལྕགས་དཔེ་མི་སྲིད་མཐོ་པོ་བླངས་དགོས་དུས་ག་ནི། འདི་མེ་ཤིན་འདི་ཡིན་གཅིག་མིན་གཅིག་སྒུག་འདུག་མེ་ཤིན་འདི་ཡར་ལྕགས་ཡར་བཀྱག་བྱས་ནི་ཉི་མ་གཉེར་བླངས་སྐྱོར་བྱེད་རོགས་འདི་སྒང་ལ། མཐུད་རྒྱག་དགོས་རོགས་དེ་ནི་ཝེལ་ཌིང་རྒྱབ་བྱས། ད་ལས་ཀ་དཔེ་མི་སྲིད་མང་པོ་ཆགས་བསྡད་ཡོད་རེད། ད་འདི་ལས་སླ་པོ་ཡོད་མ་རེད། ཉིན་གང་བསྡད་དགོས་རོགས། མིག་བལྟས་ནས་བསྡད་དགོས་འདུག་ག་ནི་དཀའ་ལས་ཁག་པོ་ཆགས་བསྡད་འདུག་ག་ནི་དཔེ་མི་སྲིད་དཀའ་ལས་རྒྱག་གི་འདུག་རྩེད་མོ་ཚོགས་ཆུང་གི་ཚོགས་གཙོ་བྱས་ནི་རྒྱུན་ལས་མི། ཨ་ནི་དཀའ་ལས་དཔེ་མི་སྲིད་ཡག་པོ་རྒྱག་གི་འདུག་ལབ་ནས་ཞུ་ཡ་ཡིན། ད་དེ་ལྕགས་དེ་པོལ་རེ་རེ་ཙམ་རེ་རེ་དང་པོ་འཁྱེར་འགྲོ་འདུག་འདི་གི་ཆ་ལ་ད་ད་ལྟ་ཞུ་ཡར་ལངས་ཀྱི་རེད་ལབ་ཞུ་ཡ་ཡིན། འདི་གང་ཚ་ལ་རྒྱབ་པུ་ར་བྱེད་ཀྱི་རེད། མེ་ཤིན་འདི་ལ་ལས་ཀ་འདུག་ད་འདི་མེ་ཤིན་འདི་གི་ཕ་ནས་ང་ཚོ་ཚ་ལ་རྒྱག་རྒྱུ་ཅིག་ཡོད་རེད་བ། འདི་སྔོན་མ་པོལ་བླངས་རྒྱུ་ཅིག་ཡོད་རེད་བ། པོལ་དྲུག་དྲུག་12ཡོད་རེད་བ། འདི་འགྲམ་ལ་ནི། ལྕགས་ཕར་རེ་རེ། པོལ་བླངས་ས་དེ་རེ་རེ་རྒྱག་དགོས་རེད་ད་ལྟ། གཞིས་ཆགས་ཀྱི་གནམ་གཤིས་རེད། དཔེ་མི་སྲིད་ཡག་པོ་འདུག་དེང་སང་ད་ཕྱི་ཟླ་12སླེབས་ཚར་བ། ཕྱི་ཟླ་12ཏ་རིག་2 3སླེབས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་གནམ་གཤིས་འདི་དེང་སང་གྲང་རུ་འགྲོ་ཤག་རོ། ད་ཕུལ་གྲོན་ནས་འདུག་སིན་འཐེན་པ་འདྲ་བྱས་ན་དཔེ་མི་སྲིད་ཀོ་ལེ་ག་གཞིས་ཆགས་དེ་མི་ནི་སུད་སི་འདྲ་བོ་ཆགས་བསྡད་ཤག་ཨ་ནི་པོལ་དེ་འདྲའི་ད་དེ་པོལ་ཨེ་འདྲའི་རིང་པོ་བླངས་ཤག་དེ་སི་ད་རྣམ་པ་ལྷན་རྒྱས་ཚོ། དོ། ད་འདི་སྒང་གི་ཨ་ནི་སྒང་ལ་ཡང་ད་ལྟ་གཞི་ནས་རྦ་རླབས་བརྒྱབ་ཚ་ལ་བརྒྱབ་བྱེད་དགོས་ར། པོལ་ཨེ་འདྲའི་བླངས་དགོས་རེད་དེ། མེ་ཤིན་འདི་ལས་ཀ་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ད་ངས་སྟོན་གི་སྟོན་གི་བྱེད་དགོས་དེ་ནི་མ། ཡ་ཡ་དེ། ལས་ཀ་མང་པོ་རེད་ད་དེ་དོ། ཐང་སྟེང་ལ་ད་ལྟ་ལས་ཀ་བྱེད་ནི་བྱེད་ཤེས་པ་རེད་ལབ་ནས་ཞུ་ཡ་ཡིན། འདི་མདང་དགོང་རང་གི་ཏ་རིག་2། ཏ་རིག་2གི་བརྙན་ཐུང་ཡིན་ལབ་ནས་ཞུ་ཡ་ཡིན། དེ་འདྲ་ཆགས་བསྡད་ཡོད་རེད་ད་ད་ལྟ། ལགས་སོ། ཨ་ནི་ངས་བརྙན་ཐུང་མར་སྟོན་གི་སྟོན་གི་བྱེད་དགོས་ཨ། ཨ་ནི་བརྙན་ཐུང་ལྟ་གི་ལྟ་གི་ལམ་སང་ལའིཀ་སྤྲད། ཀོ་མེན་སྤྲད། ཤེར་གང་མང་པོ་བྱེད་རོགས་གྱིས། ཀོ་ལེ་ག་གི་ཨ་ནི་རྩེད་མོ་ཚོགས་ཆུང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། བྱུང་ན་དངུལ་གྱི་ཐོག་ལ་ཏིས་ཏིས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། དངུལ་མང་པོ་ཅིག་འདུག་འགྲོ་སོང་བཏང་དགོས་དུས་ག་ནི། ལས་གཞི་མང་པོ་ཅིག་འདུག་ག་ནི་དངུལ་མང་པོ་ཅིག་འདུག་འགྲོ་སོང་བཏང་དགོས་རོགས། དེ་འདྲ་ཡིན་ཙང་ད། ཁ་སང་ཉེ་ཆར་ངའི་བརྙན་ཐུང་ནང་ཞུ་རྒྱུ་བྱུང་། དངུལ་གྱི་ཐོག་ལ་ཏིས་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་བིའུ་ཚང་མ་ལ། ད་ལྟ་ཡིན་ན་བས་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་པོལ་བླངས་བསྡད་ཡོད་རེད་དེ། ལགས་སོ། བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཨོ་ད་ད་ལྟ་ལྕགས་གཅིག་སྒང་གཅིག་བླངས་བསྡད་ཡོད་རེད་བ། མེ་ཤིན་འདི་གི། ད་པོལ་བཞི་ལྔ་ཅིག་འདུག་བླངས་ཚར། ད་ད་ལྟ་འདི་བླངས་བསྡད་དོ། ད་འདི་དང་བླངས་ཡ་ལ་ཡར་བླངས་ཡ་ལ་ཡང་མར་བ་ལ་ཡིན་གཅིག་མིན་གཅིག་ཡང་པོལ་འདི་ཚོ་གཅིག་བཞག་ཆོག་རོགས་བྱེད་རོགས། འདི་ཚོ་ཡག་པོ་ཅིག་བཞག་བྱས་ཨ་ནི་མེ་ཤིན་ལ་ཡར་འདི་ཧེང་བྱས་ཨ་ནི་འདི་ཡར་བཀྱག་ནས་འཁྱེར་འགྲོ་གི་འདུག་ད་ད་ལྟ་རྒྱ་གར་གཉིས་དེ་འོ་དེ་བྱེད་བསྡད་ཡོད་རེད་དེ། ཁོ་དེ་འདི་སྒང་ལ་བཞག་ཡ་ལ་ཡང་དེ་དགོས་འདུག་ཨེ་རི་ཡ་ཡག་པོ་དགོས་འདུག་པོལ་དེ་ཚོ་ལྕགས་དེ་ཕར་ལ་བརྒྱབ་ཚུར་ལ་བརྒྱབ་བྱས་ད་བཟོ་ལྟ་བཟོས་དགོས་འདུག་ཡང་འདི་ལ་བཟོ་ལྟ་བཟོས་བྱས་ཡར་བླངས་ཡ་ལ་བཟོ་ལྟ་ཡག་པོ་བཟོས་ནས་ཡར་སྒང་ལ་མ་བཞག་ན་ཡང་བདེ་གི་མ་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་དེ་བཟོ་ལྟ་རེ་བ་བཟོས་རྒྱ་གར་གཉིས་དེ་ལས་ཀ་བྱེད་བསྡད་ཤག་ཨོ་ད་དེ་ཁོ་ཚོ་གི་འཆར་གཞི་དེ་འགྲིག་ཚར་སོང་། ད་དེ་ཡ་པོལ་དེ་ཡ་ཀྲེན་གི་མེ་ཤིན་དེ་གི་ཡ་བཀྱག་ཡ་རེད་ཤག་དེ་ད། རིང་གི་ཡར་བཀྱག་ད་ག་ཚོད་ཉེ་ཆར་ཅིག་བླངས་བཞག་ཡོད་རེད་བ། ཀོང་རེ་བླུགས་ནས་ད་འདིའི་སྒང་ལ་ཡར་བླངས་ཡ་རེད་ལབ་ནས་ཞུ་ཡ་ཡིན། བརྙན་ཐུང་མུ་མཐུད་ནས་ཡོད་རེད་རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ལྟ་འདི་གཞིས་ཆགས་ལ་ཀོ་ལི་གྷལ་གཞིས་ཆགས་ལ་རྩེད་ཐང་ལ་ནི་དཀའ་ལས་རྒྱག་ནས་རྒྱག་བཞིན་པ་ད་ལྟ་ཆགས་བསྡད་ཀྱི་ཡོད་རེད། ད་འདི་སྤོ་ལོ་འདི་ཡར་བླངས་ཡ་རེད་ཤག་ད་བརྙན་ཐུང་པུ་ར་ཆ་ཚང་བཟོས་ལ་ནི་ཡང་བརྙན་ཐུང་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་མེན་མེན་འདི་ཚོ་ཡ་ལས་ཀ་བྱེད་རྒྱུ་འདི་ཚོ་འདུག་བརྙན་ཐུང་ནང་འདུག་སྟོན་བྱས་ནི་ཨེ་ཌིཊ་བྱེད་བྱེད་འདུག་སྟོན་གྱི་ཡོད་ལབ་ནི་ཞུ་ཡ་ཡིན། འདི་ད་ད་ལྟ་གསར་པ་རེད། ད་ལྟ་ཉེ་ཆར་རང་ང་རང་ཚོ་ཏ་རིག་21། ཏ་རིག་1། ཏ་རིག་2། 2 ལ་འདི་ད་ལས་ཀ་འདི་བྱེད་བསྡད་ཡོད་རེད། ད་ལྟ་ང་ཚོ་གཞིས་ཆགས་ལ་རྩེད་མོ་ཐང་འདི་ལ་ཨབ་ཌེ་ཊི་ཡིན་ལབ་ནི་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚོ་ལ། ད་ས་གནས་ག་པར་བཞུགས་ཡོད་པ་དེ་ན་ཕྱི་རྒྱལ་ཁག་ས་གནས་ག་པར་བཞུགས་ཡོད་པ་འདྲ་བྱས་ན་ད་ད་ལྟ་ང་ཚོ་གཞིས་ཆགས་ལ་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་རྩེད་ཐང་ནང་ལ་ག་འདྲ་ཆགས་ཡོད་མེད་དེ་ད་ཚང་མ་ལ་མཁྱེན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ངེད་ཀྱིས་འདུག་བྱས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱས་འདུག་སྟོན་གྱི་སྟོན་གྱི་བྱེད་ཀྱི་ཡོད་ལབ་ནི་ཞུ་ཡ་ཡིན། ད་དེའི་སྤོ་ལོ་གཅིག་གམ་གཅིག་འདུག་བླངས་ཡ་རེད་དོ། ཡ་ད་དེ་ག་འདྲ་ཡིན་པ་བླང་གི་འདུག་དེ་ད་ད། ཡ་ཡ། དེ་མི་སྲིད་ཡག་པོ་བླང་གི་འདུག་ལབ་ནི་ཞུ་ཡ་ཡིན། ད་བརྙན་ཐུང་ལ་ནི་ད་གཞིས་ཆགས་ཀྱི་གནས་སྟངས་འདྲ་བོ་འདི་ད་ལྟ་ཐང་སྟེང་འདྲ་བོ་ཅིག་ལས་ན་རྩེད་ཐང་འདྲ་བོ་ཅིག་ནས་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ལས་ཀ་བྱེད་ནི་བྱེད་ཤེས་པ་ཆགས་བསྡད་ཡོད་རེད་ལབ་ནི་ཞུ་ཡ་ཡིན། ཡ་ད་སྤོ་ལོ་གཅིག་སྒང་གཅིག་བླངས་དུས་ག་ནས་ནི་ད་དེ་ཚོ་ད་ནཊ་སིས་ཊམ་རོ། དེ་ནས་ཡིན་ཙང་ད་ནཊ་ཡག་པོ་བླུགས་ཨ་ནི་ཆུ་ཚོད་ཡག་པོ་རྒྱག་དགོས་ཡོད་རོ། དེ་ནས་མ་རྒྱག་པ་འདྲ་བྱས་ན་ཡང་མ་འོངས་པ་དཀའ་ངལ་འཕྲད་སྲིད་རོ། ད་མ་འོངས་པ་འདི་བླངས་བླངས་བཞག་ཡིན་ན་དེ་འདྲ་ག་འདྲ་ཡིན་མིན་འདི་ང་ཚོ་ད་ལྟ་འགོ་ཚུགས་ཀྱི་མ་རོ། རྩེད་མོ་ཚོགས་ཆུང་ཁོ་རང་ཚོ་གི་ཕྱག་ལས་གནང་བསྡད་ཡོད་རོ། ནཊ་སིས་ཊམ་དེ་ག་ཚོད་དཀར་བ་རེད་ཟེར་ན་མ་འོངས་པ་ཡང་མ་ཕུད་ཆོག་ཆོག་ཕུད་ན་ཕུད་ཆོག་ཆོག་འདྲ་བོ་ཅིག་འདུག་སེ་ཡོད་རེད་བ། འདུག་བྱས་ནས་ལས་ཀ་དུམ་བདེ་བོ་འདྲ་བོ་ཅིག་ཡག་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནཊ་སིས་ཊམ་རེད་ལབ་ནས་ཞུ་ཡ་ཡིན། སྤོ་ལོ་གཅིག་གཅིག་སྒང་བླངས་ཡ་ཞིག་འདུག་བ། དེ་ནཊ་སིས་ཊམ་རེད་ལབ་ནས་ཞུ་ཡ་ཡིན། ཡ་ཡ་ད་བླངས་བསྡད་འདུག་ནཊ་རྒྱག་གི་འདུག་དེ། ཨོ་ད་ད་ལོ་2024་གི་ཡིན་ནི་ཕྱི་ཟླ་2་པའི་ཏ་རིག་20་ལ་ང་ཚོ་གི་དེ་ད་ཀོ་ལི་གྷལ་གཞིས་ཆགས་ཀྱི་དེ་ཨོ་པ་ནིང་བྱེད་ཀྱི་ཡོད། ད་རྐང་རྩེད་སྤོ་ལོ་འགོ་ཚུགས་ཀྱི་རེད་དེ་ཉིན་མོ་ནི། ད་དེ་འདྲ་ཡིན་ཙང་དེ་ད་ད་ལྟ་གྲ་སྒྲིག་བྱེད་ནི་བྱེད་བཞིན་པ་ཆགས་བསྡད་ཡོད་རེད། ད་དེ་སྤོ་ལོ་ག་རེ་ཟེར་དེ་ཁ་ཤས་ག་ཚོད་ག་ཚོད་གཅིག་གཉིས་གསུམ་བཞི་ལྔ་བཞི་བར་བཞི་ལྔ་དྲུག་ཅིག་གར་ཚ་ཡིན་ས་རེད། ད་འདི་ག་ལ་བ་ལབ་གར་དགོས་གོ་ར། ད་འདི་མ་ཉེ་སྟོན་གི་སྟོན་གི་བྱུག་ར་བ་ལབ་གར་ཡོད་འདི་ཡོད་ར་བ་ལབ། ཨོ་ད་དེ་ཡང་ཡོད་ཅིག་གར་གི་འདུག་དེ་ནཊ་གར་བསྡད་ཤག་ད་ང་ཚོ་ནཊ་རྒྱག་གོ་ར། ད་ནཊ་དཔེ་མི་སྲིད་ཡག་པོ་འདི་འདྲ་རྒྱག་གི་འདུག་ད་མེན་མེ་ཤིན་འདི་རེད་ཤག་ལས་ཀ་བྱེད་མཁན། ཀོ་ལི་གྷལ་གཞིས་ཆགས་དེ་དཔེ་མི་སྲིད་ཡག་པོ་ཆགས་ས་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་དེ་སྔོན་པོ་འདྲ་བོ་ཞིག་མཐོང་གི་འདུག་དེ་པུ་ར་མི་བསྡད་ས་རེད་རོ། སྔོན་མ་སྔོན་མ་ནས་བཟོས་རྒྱུ་རེད། ད་དེ་ཚོ་ཐང་སྟེང་དང་པོ་འགོ་ཚུགས་དུས་ནས་དེ་ཚོ་མི་བསྡད་ས་དེ་ཚོ་དང་ཤིང་སྡོང་དེ་ཚོ་འདུག་བཏབ་རྒྱུ་རེད། དེ་གཅིག་པ་གཅིག་རྐྱང་ཕར་ཕྱོགས་ལེན་ལ་ད་ལྟ་བཟོས་བཞིན་རེད་ལབ་ནས་ཞུ་ཡ་ཡིན། མི་བསྡད་ས་ད་གསུམ་བཟོ་གི་ཡིན་ན་བཞི་བཟོ་གི་ཡིན་ན་ག་འདྲ་བཟོ་གི་ཡིན་ན་སྙན་ཞུ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་གོ། ག་འདྲ་བཟོ་གི་ཡིན་མིན། ཡ་ཡ་ད་གཞིས་ཆགས་དེ་དཔེ་མི་སྲིད། ཀོ་ལི་གྷལ་གཞིས་ཆགས་དེ་དངོས་གནས་ཁོ་རང་མ་འོངས་པ་རྩེད་ཐང་དེ་དཔེ་མི་སྲིད་ཡག་པོ་ཆགས་ཡ་རེད་ཤག་ལབ་ནས་ཞུ་ཡ་ཡིན། དེ་གང་དེང་སང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་དམིགས་བསལ་སྟོན་གི་མི་འདུག་རོ། ཆར་པ་དམིགས་བསལ་རྒྱག་གི་མི་འདུག་གནམ་འཁོར་བསྡད་རྒྱུ་རོ་ཞིག་རོ། འདི་བཞིན་ལས་ཀ་བྱེད་དུས་ནི་ལས་ཀ་བྱེད་བདེ་བོ་འདྲ་བོ་ཞིག་འདུག་དཔེ་མི་སྲིད་ཡག་པོ་ཆགས་བསྡད་འདུག་ད་དེ་སི་མིཊ་རེད་རོ། སི་མིཊ། ད་དེ་ཁ་ཤས་ཁོང་ཚོ་ཡང་ཀོང་རེཊ་བླུག་གི་འདུག་བ་དེ་བ་ལ། སི་མེན་སྦྱང་བྱས་ཀོང་ཀྲིཊ་བླུགས་བསྡད་ཤག་ད། ཨེམ་སེན་དང་སི་མེན་དེ་ཚོ་སྦྱང་བྱས་དེ་ནང་བླུགས་བྱས་དེ་ནས་ང་ཚོ་པོལ་གཅིག་གཉིས་ཀྱི་ནང་ཡང་ཡང་བསྐྱར་བླུགས་ཡ་ཡིན་ས་རེད། ད་ཨེ་འདྲ་རེད། གཞིས་ཆགས་ཀྱི་གནམ་གཤིས་ད་གནམ་གཤིས་ག་འདྲའི་ཡག་པོ་འདུག་ཨོ་འདི་ད། ད་འདི་ང་ཚོ་གི་Golden Temple ཕོ་བྲང་། ད་ལྟ་བུདྡྷ་བཞེངས་ས་འདི་རེད། ཀོན་སི་ཊྲག་ཤན་འགྲོ་བསྡད་ཡོད་རེད་ད་ལྟ། དེ་ཐང་སྟེང་ཡ་ཡི་ཆེན་པོ་རེད་ད། ཐང་སྟེང་ཀོ་ལི་གྷལ་གཞིས་ཆགས་འདྲ་བོ་ད་དམིགས་བསལ་གྱི་གཞིས་ཆགས་གཞན་དག་དང་ས་གནས་གཞན་དག་དེ་བ་ལ་དམིགས་བསལ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། དཔེ་མི་སྲིད་ས་གནས་ཐང་སྟེང་དཔེ་མི་སྲིད་ཆེན་པོ་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་སའིཌ་གི་བིའུ་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། ང་ཚོ་གཞིས་ཆགས་ལ་ནི་མི་ནི་སུའིཊ་ལ་ལྟ་ལབ་དགོས་ར། མི་ནི་སུའིཊ་འདྲ་བོ་ཆགས་བསྡད་ཡོད་རེད་ད། ང་ཚོ་གཞིས་ཆགས་དེ་དཔེ་མི་སྲིད། ལྷག་པ་ནར་ཡར་དེ་ཞིག་དེ། ཡ། ད་ཐང་སྟེང་ནང་ལ་པོལ་འདི་ལཱསི་འདྲ་བོ་ཆགས་བསྡད་འདུག་ཡ་སྐྱ་ཡ་ལ་རོ། གཞན་དག་ཆ་ཚང་ཞིག་གར་ཚར་སོང་རོ། དེ་ད་ལཱསི་འདི་ཡ་སྐྱ་གི་འདུག་དེ་མི་ཤིན། ཡ་ཉན་པ་ཡ་སྐྱ་གི་འདུག་གི། ད་དེ་ཐང་སྟེང་ནང་ལཱསི་པོལ་འདྲ་བོ་ཆགས་བསྡད་འདུག་ཡ་ག་རེ་ལ་གཞན་དག་ཆ་ཚང་གཞན་དག་པུ་ར་གར་ཚར་སོང་། ད་6་2་12་ག་རེ་རོ། ཕལ་ཆེར་6་ཚོ་10་ཆོལ་6་12། པོལ་12་ག་རེ་ཡོད་རེད། པོལ་12་གར་ཚར་རེད་ད། ད་དེ་ལཱསི་ཆགས་བསྡད་ཡོད་རེད། ཡ་ཡ་དེ་ད་དེ་ག་འདྲ་གར་འདུག་དེ་པིའུ་འདྲ་བོ་ཙག་འགྲོ་འདུག་སྨྱོན་པ་འདྲ་བོ། ད་དེ་པོལ་དེ་དེ་སྒང་ལ་པོལ་ཉལ་ཅིག་གར་ཤོད་ཤོད་ར་འོ་དེ་སྒང་ལ་མཐུད་ཡེ་ད་མཐུད་བྱས་ནི་དེ་བྱས་རེད་ནར་རྒྱག་ཡ་རོ། དེ། ད་དེ་ག་འདྲ་སྙམ་པ་ཞིག་རྒྱག་གི་འདུག་མེ་ཤིན་འདི། མེ་ཤིན་འདི་མེད་ན་ཚ་ཞིག་ད། ལས་ཀ་མི་འདུག་སྒུག་པ་རེད་ཤག་ཡ་ད་དེ་ད་ལྟ་དེ་པོལ་དེ་ག་པར་འཁྱེར་འགྲོ་ཡ་རེད་ལབ་ན་བཱས་ཀེཊ་གྷ་རའུན་ཌི་ལ་འཁྱེར་འགྲོ་ཡ་རེད། ད་ལྟ་ཐང་སྟེང་གི་རྒྱབ་ལོགས་ཁོ་རང་ལ་ང་རང་ཚོ་གཞིས་ཆགས་ཀྱི་བཱས་ཀེཊ་གྷ་རའུན་ཌི་ཡོད་རེད་བ། གསར་པ་དེ། འོ་འདིར་འཁྱེར་འགྲོ་ཡ་རེད། ཨ་ནི་དེ་ལ་པོལ་བཞི་ག་རེ་གི་ད་ལྟ་འཆར་གཞི་ཨིན་འདྲ་འདྲ་བོ་ཅིག་བཏིང་བཞག་ཡོད་ས་རེད། བཱས་ཀེཊ་གྷ་རའུན་ཌི་ལ་འཁྱེར། ད་ང་ཚོ་ལྷག་དཀར་དང་གཞས་འཁྲབ་ས་དང་ད་དེ་ཚོ་ད་ཡ་ག་ལ་བཱས་ཀེཊ་གྷ་རའུན་ཌི་ལ་གློག་ག་རེ་རེད་ཤག་ལབ་ནས་ཞུ་ཡ་ཡིན། ད་དེ་བཱས་ཀེཊ་གྷ་རའུན་ཌི། བཱས་ཀེཊ་གྷ་རའུན་ཌི་རེད་བ་དེ། ཡ་ཡ། དེ་ད་དེ། ད་དེ་བཱས་ཀེཊ་གྷ་རའུན་ཌི་ལ་བཙུགས་དགོས་རེད་གློག་དེ། ད་ལྟ་ངས་རྒྱ་གར་དེ་སྐད་ཆ་དེ་ཁང་པ་བཞི་བཟོ་ཡི་སྐད་ཆ་འདྲ་བོ་ཅིག་འདྲ་འདྲ་བོ་ཤེས་ཀྱི་འདུག་བཱས་ཀེཊ་གྷ་རའུན་ཌི་ལ་དེ་ད་དེ་ཊེག་ཊར་ལ་ད་དེ་ཨེམ་སེན་ད་དེ་བ་ཇི་རི་བྱས། ཨ་ནི་སི་མེནཊ་བླུགས་ཏེ་ཊེག་ཊར་ནང་ལ་འཁྱེར་འགྲོ་སོང་། ཡ་གི་པོལ་ལ་ད་ལྟ་པོལ་གསར་པ་བླུགས་དགོས་ར། འོ་དེ་ག་ལ་བ་ལ་གསར་པ་ལ་བླུགས་ཡ་རེད་ལབ་ནས་ཞུ་ཡ་ཡིན། ད་གཞིས་ཆགས་ཐང་སྟེང་ཆགས་བསྡད་ཡོད་རེད་དེ། དེ་པོལ་པུ་ར་མཐོང་གི་འདུག་དེ། པོལ་གར་ཚར་དེ་ནི་པུ་ར་དེ་འདུག་དེ། པོལ་ཡ་ཡི་མཐོན་པོ་ཆགས་ཤག་དེ། དོ། པོལ་ག་འདྲ་ཡག་པོ་གར་འདུག་དེ། ཕ་ཆོས་སི་ཊེཇ་ངོས་ཕྱོགས་དྲུག་ཡོད་རེད་བ། ཨ་ནི་ཕ་ཆོས་སའིཌ་ངོས་ཕྱོགས་དྲུག་ཡོད་རེད་དེ་ད། དེ། ཕ་ཆོས་སའིཌ་ངོས་ཕྱོགས་ལ་དྲུག་ཡོད་རེད་དེ། དོ། གློག་ད་བ་ལབ་12་12་ག་རེ་གི་འཆར་གཞི་འདྲ་བོ་ཞིག་འདུག་ད་ལྟ། དེ་ད་གཅིག་གཉིས་གསུམ་བཞི་ལྔ་དྲུག་དོ། དྲུག་པོལ་དྲུག་ཕ་ཆོས་ཕྱོགས་ལ། ཕ་ཆོས་ཕྱོགས་ལ་དྲུག་ཚུར་ཕྱོགས་ལ་དྲུག་དྲུག་གཉིས་12། དོ། ཨ་ནི་བཱས་ཀེཊ་པོལ། བཱས་ཀེཊ་རྩེ་ས་ལ་བཞི། 16། བོལ་16་འདུག་ག་རེ་ཡོད་དེ། དོ། ད་འདི་ཆ་འདི་སྐོར་དེ། ད་བོལ་ཆ་ཚང་ཅིག་གར་ས་དོ། 6 2 12། ད་ཁོང་ཚོ་ཝེ་རིང་ཅིག་སྐོར་ད་གློག་གི་བསྟར་གྱི་ཡོད་རེད་བ། འདི་ད་ལྟ་བཏང་བསྡད་ཤག་དེ། མེན་ཝེ་རིང་འདི་གསར་བ་འདུག་འགྲོ་འདི་སྐོར་ར། པའིབ་བླུགས་འདི་ནང་ལ་པའིབ་ནང་ལ་ནི་ཀེ་བལ་བླུགས་བྱས་འདུག་བྱས་ད་ནི་འདུག་བྱས་བོལ་རེ་རེ་སྒང་ལ་རེ་རེ་འཐེན་དགོས་ར། དེ་འདྲ་ཡིན་ཙང་ད་ད་ལྟ་ཁོང་ཚོ་ཝེ་རིང་བྱེད་བསྡད་ཤག་འོ་དེ། ད་ད་ལྟ་ཁོང་ཚོ་ལས་ཀ་མང་པོ་འདུག་ད་འདི་ལས་ཀ་ད་ཞག་མ་བཅའ་བཞིན་ཚར་འགྲོ་གི་རེད། མ་གཞི་ལས་ཀ་ད་མང་དྲགས་ཡོད་འདུག་དེ་བོལ་ཆ་ཚང་བླངས་ཚར། ད་ཝེ་རིང་བྱེད་དགོས་རེད་ད་ད་ལྟ་ཁོང་ཚོ། ད་འོ་དེ་དེ། བ་ལབ་12། བ་ལབ་12་སྒར་དུས་ག་ནི་ད་དྲུག་དྲུག་ཕར་ཕྱོགས་དྲུག་ཚུར་ཕྱོགས་དྲུག་ཡོད་དུས་ག་འདི་གསལ་པོ་ཞུ་ཆ་ཚར། ད་ད་དགོང་དག་གཅིག་ན་བོལ་གཅིག་ལ་བ་ལབ་སྒར་ནས་འདུག་ལྟ་ཡ་ཆ་ཤི་རོགས་ཞུ་དུ་བ། ག་འདྲ་གསར་ལུས་ག་འདྲ་ལས་ཀྱི་མེད། ངས་ད་ལྟ་སྟོན་དགོས་ར་བརྙན་ཐུང་ནང་ལ། ཡ་ཡ། ད་ད་ལྟ་ཁོང་ཚོ་ཝེ་རིང་བྱེད་བསྡད་ཤག་རྒྱ་གར་དེ་ཚོ། དེ་བོལ་དེ་ཚོ་ག་འདྲ་སྒར་འདུག་དེ་དོ། འོ་དེ་མི་དེ་སར་དེ་བདེན་པ་སི་ཊེཇ་དུ་དེ་ཆ་ཆ་ཆང་ཕ་ཆུ་ལེན་ལ་བཟོས་དགོས་རེད། ད་ལྟ་ནང་དུ་ཝེ་རིང་བྱེད་ཀྱི་འདུག་དེ་གློག་གི་ད་དེ་ཡར་སྒར་གྱི་འདུག་ཅ་ལག་ཡར་འཁྱེར་བྱེད་སྒང་ལ། ད་བོལ་རེ་རེ་སྒང་ལ་ཝེ་རིང་རེ་རེ་བྱེད་དགོས་རེད་ད། དེ་ད་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ནག་ཁུང་ཆགས་ཚར་ད་དེ། ད་ད་ལྟ་བོལ་གཅིག་སྒང་ལ་བ་ལབ་སྒར་བྱས་ར་བ་ལབ་12་ཞིག་དེ། བ་ལབ་12་ཀྱི་ཡོད་འདི་གམ་སླེབས་འདུག་དེ་ཐང་སྟེང་། གང་ཟག་འདྲ་བོ་ཅིག་ཡ་པོ་འདི་ཕུཊ་བོལ་གྱི་འདི་ཁ་རོ་ཀི་བོལ་འགྲམ་ལ་མ་ཞིག་རོ་ཆེ་ཆ་ཚང་ཅིག་ཡོད་ཆ་ཚང་སླེབས་འོང་འདུག་དེ་ད་ད། བ་ལབ་12་ཅིག་གི་འདྲི་སླེབས་འདུག་ད་ད། ཕ་ཆུ་དྲུག་ཚུར་ཆུ་དྲུག་ཆ་ཚང་སྒར་ཚར་ན་ནི། ད་ཕ་ཆུ་ཚུར་ཆུ་གཉིས་ཀ་གི་བ་ལབ་སྒར་ཚར་ན་ནི་དཔེ་མི་སྲིད་ཡག་པོ་མཐོང་ས་རེད། ཉིན་གུང་འདྲ་བོ་ཆགས་ས་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཞུ་གི་ལ་ནི་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་འདྲ་མི་གནང་རོགས་གནང་། ཤེར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ།